ཡ་ད་ཅོ་ཀྱག་ལ་ཡང་ག་མ་འགྲོ་ཡི། ཡ་ཅི་ཀྱག་དེ་རེད། ང་ཅི་ཀྱག་ཡ་ཅི། ང་ཅོ་མནའ་མ་མནའ་མ་ཅིག་གབ་ལོང་པས། ཡང་སུ་ལ་མནའ་མ་བི་ད་མེད་དམ་དོ་གཅིག་པུ་ལ་མནའ་མ་ད། དེ་འདྲ་ཁོ་ཡང་དང་ན་གི་ལོ་སར་ཨ་རག་གོ་ལ་པེ་ཙེ་ཐུག་ཐུག་ར་བྱེད་དུས་མནའ་མ་མོ་ལོག་སོང་། གང་ནས་འདྲ་ལོག་ཅན་འདྲ་ཡང་། ཧེ་ཁོ་གང་ཡིན་ལོ་སར་ལ་རེ་རེ་པེ་ག་ཟེ་རེ་ལ་མནའ་མ་ཡི་གྲོགས་མོ་རེ་བ་ཀྱི་དཔོན་དག་རེ་ད་མ་ཅིག་ཆེན་ཏོག་ར་ཉེ་བ་འགྲོ་དེ་ཁོ་འདྲ་རེ་གུས་སེ་བྱེད་ནི་པེ་ལག་མ་ཤོར་བྱེད་ནི་ནང་དུ་ཁོ་བྱེད་དེ་ཕི་ལོག་པེ་ཆ་ཁོ་ཕ་མ་ལ་ཐུང་བ་ལ་རུ་ང་ར་ད་ག་ད་པེ་ཅིག་ཕ་མ་ལ་འདྲ་སྡུག་སྟོན་ནི་སེ་བྱེད་ནི་དོག་ར་རྒྱབ་སུ་པེ་མིའི་མཐོང་སར་ང་རང་ཡོད་དེ་པེ་མོ་པེ་ཕག་ཤ་ལ་ཤོར་སེ་འགྲོ། དེ་པེ་ལོག་ཆས་དེ་ཅག་སིང་དེ་ད་དེང་སང་དེ། ད་པེ་ཐུག་ཏུ་བྱེད་པ་པེ་བྱེད་བྱེད་དེ་པེ་ད་དུ་བ་དུ་པ་དེ་དུ་བ་སྙིང་རྗེ་དེ་ཡ། ཨ་ཙེ་དེ་འོ་ཕྲུ་གུ་བྱེད་དོ་ཁོང་ག་ཤི་པེ། ད་ཕྲུ་གུ་གཅིག་པོ་པེ་ན་ཁོ་ཉ་ལེ་ན་ཡག་དེ་ན་ལ། ད་དེ་འདྲ་ཡག་པོ་མ་ལམ་མ་ཁྱེད། ཁ་མི་འདོད་པེ་ད་པེ་པེ་ད་པེ་ཅོ་ཙ་རེ་འདུག་ཐུབ་པེ། ད་ད་ལེ་གལ་དང་ཅི་པེ་གལ་དུ་རླུང་འདི་ཅི་དེ་ད་རླུང་བྱོས་མ་བྱེད། ད་ག་རླུང་གང་བྱེད་ནི་ད་ཆོ་སེ་མི་འདོད་ད་ག་ན་གང་པེ་ཕྲུ་གུ་ཅག་སྙིང་རྗེ་ག་པེ་ད་གང་བསམ་བློ་བཏང་ན། ད་པོ་རེ་ལུས་པོ་ལ་ལྕགས་ཚེ་བྱས་མནའ་མ་སྒྲིག་སྐྱོ་ཡང་ཁོ་རང་ཁོ་རང་ཞིག་འཇོག་སྐྱོ་ཡི། པེ་དེང་སང་པེ་མནའ་མ་དཀོན་ད་ད་ག་ཧེ་པེ་མི་པེ་ཤེད་དང་ཁྱོད་རང་ངན་ཐོག་ལ་པེ་ཁྱོད་རང་མཉམ་དུ་འགྲོ་ས་མེད་པེ་བསམ་ཅི། འགྲོ་ས་ཅང་ཡོད་པེ་མི་སྲིད་པེ་ཁྱོད་པེ་ཙིག་པ་ཟ་ལ་པེ། ད་དེའི་སྔོན་དུ་པེ་ཏིག་ཏིག་བྱེད་ནི་བི་ད་ང་ཅིག་ཁྲིད་ལས་སུ་གོ། ད་པེ་ཁོ་རང་ལ་ཁྲིད་ལས་བྱས་འདུག་ང་ལ་ནི་ཁྲོ་དིང་རི་བུ་ལ་ཉི་མ་དྲུག་ཕིན་ཏེ་པེ་མནའ་མ་རྩ་ལོག་ཏུ་འཇོག་ག་མི་འདུག་ཨ་མ་ནི་ད་པེ། ཡ་རུ་ད་རང་ཅིག་སྟེ་རུ་ས་ཁུལ་ནི་པེ། ཧྲུའུ་ཅི་བསམ་གྱི་ཉོས་ཞེས་པེ་མིང་རང་ལ་ཨོ་པོ་བསམ་གྱི་ཟེར་རིག་ཧྲུའུ་ཅི་ཨོ་པོ། ཨོ་ལ་མ་ལ། ཨོ་པོ་ཙེ་ཞིག་སོ། ཨོ་པོ་ཟེར་ཏོ་ཨོ་པོ་མ་ཟེར་ད། ཨོ་པོ་ཟེར་དེང་སང་ཟེར། ཨང་བསམ་ཅིག་ད་དེ་ཟེར་ཆ་གང་སྐད་རོ་ཨང་ཟེར། ཨང་སང་དེ་ཝང་ད་བ་ཅ་ཙུ་ན་འོང་རྒྱུ་ཟེར་ག་ཝང་ཟེར་རེ་ཡང་འོ་རེ་ཁ་བ་ལ་བེད་སྤྱོད་གཏོང་བྱེད་ད་ཁོ་ལ་ག་ནང་མ་འགྲོ་ད། ཁོ་འདྲས་མི་འདྲས་ཟེར་ད་དང་པོ་ནས་མི་ཁུངས་རེད་ད་སྡོད་ས་ག་ལུ་ད་ཟེར་དྲིས་མོ་ཨ། དེ་ད་དེ་འདྲས་རེད་དེ་ཁོ་འདྲས་ཁམས་ཟེར་ད་མང་ཟེར་དེ་གང་ད་ཡང་ལོག་འདྲས་འགྲོ། འོ་འདྲ་དེ་ལྟའོ། ད་ད་ག་བ་ཤོར་སོ་ཡ་རུ་ཅིག་ཏུ། ཁ་ད་ལུང་ཅང་ཟེར་རུ་ཅོ་ནི་ཤེས་སྤུས་ཅིག་ལ། དེ་ནས་ག་བ་ཤོར་ད་པ་ཐད་ཁ་ད་ཕིན་ད་འགྲོ་ཡི། ད་པ་ཞག་པོ་དྲུག་རྒྱུ་པ་པ་མི་འདུག་པ་མནའ་མ་ཇོ་ཅེ་རོ། ད་མི་འདུག་ཡོ། ད་པ་བྱུང་ན་པ་རེ་ཆོས་ཤོས་པ། ད་ཕིན་དེ་ད་ཆ་ད་དེ་གང་ད་མ་ན་ད་ལོག་ཆུ་བྱས་ད་ལོག་ཆུ་ད་ད་ཆུ་རིང་པོ་ཅིག་ད་ད་བྱིན་ད། ཡང་ན་དེ་གོང་སྡོད་ལས་ཤོག་ད་ལོ་ལོ་ཡང་ཨེ་རུ་སྡོད་ལས་ཤོག་དེ་གོང་དེ་སྡོད་ཡ་ན། ནང་ན་མི་མི་དེ་ཇི་ཡོད། ཆུ་རིང་ག་ཚོད་སླེབས་སོང་། གསུམ་དེ་ཇི། གསུམ་ན་ཇི། ད་པ། བ་ག་བ་ག་ཏོ་ཏང་ངི་ལོ་ད། དེ་ཅི་ཅང་ཤང་ཡང་ཞུ་མ་ཡང་མ་སུ་ཙུ་བུ་ལ་ལེ་ན་ཆ་ཐུང་ལ་ཤོ། ཡོ་ཆོ་ཅག་ལེ། སུམ་ཏག་ཏག་ལག་ཅོ། ཧོ་རེ། ད་ལ་ཆིག་ཅི་རེ་ཞིག་ཙོང་ད་ཉ་ལེ་ཡ་ལེ་ན་ངན་ད་ཁུ་ལེ་སི་ཅོ་ང་ནི་པ་ཁ་དང་ཆེ་སུ་ཆ་ཁོ་ཡོད་སུ་ད། ད་ན་ཆིག་ཅི་རེ་ཞིག་སྤྲོད་ཅི། ཡ་དེ་དེ་ཁོང་དེ་ནས་ཡོག་གི་མེད་ན། ད་ངས་འགྲོ། ཡ་ན་ཆོས་ཡ། ཡོ་ད། 抖音。